ཅི་ད་ཁོ་སྐད་ཤོག་ད་ཆོག་ད་ལོ་ཉུང་ཆེ་གི་ཚེ་སྟོད་ཀྱི་ཉི་མ་ནམ་ཚ་སྐྱིད་སྡུག་ག་དུས་དབྱར་ཟླ་གསུམ་གྱི་དུས་ཚོད་འདྲ་བོ་ཆང་ཁང་དང་བག་ཁང་དང་རེ་དོན་མེད་སྡིག་ལས་ཀྱི་ནང་ས་ཁ་མ་འཇུག་དེ་ཁོང་གི་བསམ་ན་དགའ་ཉེ་མཐུན་གསུམ་ཚང་མ་མཉམ་པར་འཛོམས་ཡིན་དུས། གླུ་ལོངས་སྤྲོ་དང་རེ་ཉི་ཚེ་སྐྱིད་ད་ཁོ་སྐད་ཤོག་ད་ཆོག་ནི་རེད་མོ། སྡེ་ཤོག་རང་རང་གི་རྩ་འཛུགས་ཡིན་གླུ་བྲོ་གི་རྩེ་ར་ཡོད་ན་ཆི་མོ་མ་ཡག་རེད། གླུ་བ་ཚུར་གི་ཁྲི་ཁི་ད་ནི་ཆི་ཡོད་རེད། རང་གི་གླུ་རང་གི་ལོང་བ་ཐོང་མོ། གླུ་བ་རང་གི་ཆི་ཡོད་ཐོང་མོ། གཞུང་དར་ཁྲོད་ད་གཅིག་གི་ཐོན་གྱི་གཅིག་གི་མ་ཐོན་ཟིག་ཆི་ཡོད། དེ་ཆི་ཟིག་གི་ཐད་གི་ཡིན་ན་དཔེ་འདྲ་ཟིག་ཤོང་གི་འདུག་དགོས་ནི་མ་རེད། ལོ་ཉུང་ཆེ་ག་ཚོང་ཁང་རྒྱག་ག་རྫུན་འགྲོ་ས་མེད་དུས་དེ་ཁི་ཐོ་ལོང་དང་ཡིད་ལ་ཡོང་། དགུན་ཁ་ཁོན་དེ་འདྲ་ཟིག་ན་སྔ་དྲོ་སྐོར་ར་ཡིས་གླང་སྐོར་གྱི་སྐོར་ར་རྒྱབ་ལྷ་འཇུ། ཕྱི་དྲོ་དགོང་མོ་ད་དེ་ཚོ་རྩེད་མོ་རྩེ་ད་སྐྱིད་ནི་རེད། སྒར་གྱི་ཆ་ཤས་ཤི་གི་དགོས་ཡིས་ཤི་སྡུག་མ་སོང་། སྐྱིད་ནི་མར་གྱིས་མ་ཤི་ནི་སུ་ཡོད་རེད། རྣམ་ཐར་དང་མགུར་འབུམ་ཉན། ད་ཤི་ནི་སུ་དུས་མདོ་སྡེ་ལས་རྒྱལ་བ་དང་མཛངས་བླུན། བཀའ་གདམས་ཕ་ཤུལ་བུ་ཤུལ་དེ་ཚོ་བུད་ད་ཡག་ནི་རེད། ཐང་ཡིག་སྡེ་ལྔ་དེ་ཚོ་ཉན་ཤེས་ན། དེ་གོ་བ་ལེན་རྒྱུ་ནི་རེད། ཉོན་ད་ཡག་ནི་རེད། ད་རུང་དེ་མི་ཚད་གི་སྒར་གྱི་40་50་ཚུར་འཛོམས་ཡོང་ཡི་གེ་འདོན་ཤེས་ནི་རེད་གི་ཁང་བ་ཆེ་ལ་ལ་རེ་ནང་བསྡད་དེ། དེ་མི་ལ་མགུར་འབུམ་ད་ཚོ་ངག་གི་ཤོག་འདོན་ད་ཆི་མོ་མ་ཡག་གཉེར་ལང་རྫོགས་པ་ཆེན་པོ་ཐོན་ད་ཡག་ནི་རེད། ཆུ་ད། ཡིན་ནི་རེད། དེ་དེ་མོ་ཡིན་དེ་གི་ད་འཇིག་རྟེན་འདིའི་སྐྱིད་སྡུག་གི་མྱི་གི་ཚོར་སྣང་མྱངས་ནས་ཀ་དེ་ད་ལོ་རྒན་གི་ཅིག་མྱངས་ནི་རེད་རེད། ཚིམ་རྒྱུ་ཡོད་ན་ཚིམ་རན་ད་ནི་མུ་རྒྱུ་ཡོད་ན་མུ་རན་ཡིན་ནི་རེད། དེ་སྐྱེ་འཆི་མགོ་ནག་གི་མྱི་ཟེར་ནི་རེད། བྱ་རྒོད་དམར་ཡག་གི་སྟག་ཟེར་ནི་རེད། ད་འཇིག་རྟེན་གི་མྱི་དང་པོ་སྐྱེ་ལུགས་ཡག་ཚགས་བར་དུ་གྲགས་པ་ཆེ་ཆུང་ཐ་མ་ཤི་ལུགས་བཟང་ནི་རེད། མྱི་གསར་སྐྱེས་ཚང་མ་ཤི་ཡི་ཚོད་ཅིག་ནི་ཏག་ཏག་རེད། དེ་སྐྱེ་འཆི་ཟེར་རྒྱུ་བ་རྟོགས་པའི་རྟགས་ལུགས་ཟིག་རེད་ནི། ད་བསྡད་ན་དགའ་ནི་རེད། སྐྱིད་ནི་རེད། གྲང་ང་ཁམས་རེད། ཉིན་རེ་བསྡད་ན་དགེ་བ་འགྲུབ་ནི་རེད། དེ་ཤི་ན་སྐྱིད་ནི་རེད། འགྲོ་ས་དག་ཞིང་ཁམས་རེད། དེ་མིན་ན་ཆོས་ལྡན་གི་མི་ལ་ཟིག་འདུན་པ་གཏོད་ད། ད་གངས་ཅན་པོ་ཡོང་ན་དེ་ཆོས་པ་ཡི་སྐྱིད་མང་གི་སྡུག་གོ་ནི་མ་རེད། ད་སྐྱ་སེར་མཆོད་ཡོན་སུ་ཡིན་ན་དེ་འཚོ་བ་ཉེ་ཤག་ཆུང་ཆུང་གི་མགོ་མ་འཚོ། ཤོག་རིས་ཆུང་ཆུང་གི་ལོ་ནི་མ་རེད། སྡེ་ཚོགས་ཆེན་ཁ་འཐོར་འགྱོ་ཟིག་རེད། ལྷག་བསམ་ཤེས་རྒྱ་གི་མྱི་ཁྲི་གཉིས་ཆ་རེ་ཅང་མ་དོ་ན་སྟོང་ཕྲག་ཆ་རེ་དེ་ཁྱིམ་གཅིག་གི་ཁྱིམ་མི་འདུ་ཤེས་བཟང་བའི་ཅུང་ལོས་འཇོག་དེ་སྡེ་ཚོ་བ་ཆེན་པོའི་མྱི་ཚང་མ་ཁོག་རྒྱ་གཅིག་པའི་གཅིག་ཆུང་ཡིན་དུས་སྡུག་ནི་རེད། ཐ་འཐོར་འགྱོ་ནི་སྔར་དུས་ཡིན་ནི་རེད། དེ་ན་ཕོ་མོ་རྒན་གཞོན་སུ་ཡིན་ན་ཁོག་རྒྱ་ཆེ་ལ་བ་བཞེངས། ཁོག་རྒྱ་ཆེ་རྒྱུ་ཡ་རབས་ཤེས་ཆེན་གི་རྟགས་རེད། ཁོག་ཆུང་ཟེར་རེ་ཆེན་པོ་མ་རབས་ཐུག་ཆུང་གི་རང་མཚང་ཡིན་ནི་རེད། དེ་བླ་མ་མི་ཕམ་ཚང་གིས། ས་འདི་མ་རབས་ཀྱིས་གང་ཡང་རང་ཉིད་ཡ་རབས་སྤྱོད་པ་བྱ། དེ་ལྟ་ན་ནི་ཆོས་ཉིད་ཀྱིས་རང་ལ་ཕུན་སུམ་ཚོགས་པར་འགྱུར་གསུངས་ནི་རེད། དེ་ཤེས་རྒྱ་ཁོག་རྒྱ་ཅན་མང་བོ་ཟིག་ས་ཆ་དེ་ཡོད་ན་ད་རྒྱབ་ཁེན་ས་བརྟེན་ས་ལྟ་ས་རེ་ས་སྐྱབས་གནས་ཟིག་ཡོད་སོང་ནི་རེད། དེ་ཡོད་དུས་གི་རི་ཤ་ཆ་ནས་བརྟེན་ནས་རི་དྭགས་འདྲ་འདྲ་རེད། འཁྲི་ས་བརྟེན་ས་སྐྱབས་ཟིག་ཡོད་སོང་ནི་རེད། ད་བློ་ཁོག་ཡངས་ན་འཐབ་རྩོད་ཉུང་ཞིང་སྐྱིད། གཞན་ལ་གང་ཕན་བྱས་ན་རང་ཉིད་བདེ། དཀོན་མཆོག་གསུམ་ལ་བརྟེན་ན་འདི་ཕྱིར་ལེགས། བསོད་ནམས་ཚོགས་བསགས་བྱས་ན་བསམ་པ་འགྲུབ་ད་སོང་ནི་རེད། ད་མང་ཆེ་བ་ཁོག་རྒྱ་ཅན་ཡ་རབས་ཀྱི་སྤྱོད་པ་ཡི་དགའ་ནི་རེད་དེ། ད་ས་དེ་ཚོ་ཡ་རབས་བཟང་བོ་བརྩི་ནི་མ་རབས་ངན་པ་བརྩི་ནི་རེད་དེ། དེ་ཉེ་མགོ་སྐེ་བྲག་གསུམ་ས་རི་ཐང་ཤེས་གསུམ་ཡོད་ཀྱི་རེད། དེ་ད་བཟང་ངན་ན་དབྱེ་བ་ཡོད་ནི་ས་ཆ་བསོད་ནམས་ཅན་ནི་རེད། གང་གི་སྨོན་ས་བོ་རེད་ནི་རེད། དེ་དུས་དུས་ཉུང་ཉུང་ཟིག་ཤི་མེད་ལང་ཤོར་རེད་ནི་དྲག་ནི་རེད། དེ་ཆ་གི་ཡི་རྩེ་ས་རྒྱུགས་སུ་ཐང་ཟིག་ཡོད་བཏང་ནི་རེད། ད་ཐང་ཡངས་མོ་ཟིག་རྩེ་ས་འཕགས་ས་ཡོད་སོང་དུས་དང་ནི་གི་ནི་གཡང་ས་གཟར་མོ་ཟིག་ནི་སྐྱེབ་འཇོག་དགོས་ནི་མ་རེད། ཤེས་ཅན་གི་སྔོན་གི་ཤི་མེད་དེ་མེད་ནི་ནང་གི་ཁུར་གི་བསོད་ནམས་ཡིན་ནི་རེད། དེ་ཕ་མ་ཁོག་རྒྱ་ཅན་གི་བུ་རྒྱུད་འདྲ་འདྲ་རེད། ད་ཉིན་ཚིག་བླ་མ་ཤོག་ཡི་ཡག་པ་རེད་འཇོག་ནི་རེད། དེ་དེ་མོ་ཡིན་ནི་རེད། ད་ཁྱིམ་དེ་ཉིན་མང་ཆེ་བའི་ཀུན་སྤྱོད་ད་དེ་བསམ་པ་རྫ་མི་འཇོག་ནི་ཟིག་བདུད་ལྷས་བྱིན་འདྲ་འདྲ་ཉུང་ཉུང་རེད་མ་གཏོགས་ཡོད་ནི་མ་རེད། བདུད་སྟོབས་ཆེན་ཡིན་ན་ཁུར་གི་ཁུར་གི་ཚོད་གི་བསོད་ནམས་ཟིག་བསྡད་དང་ནི་སྨོན་ལམ་གི་མཐུ་ཡོད་དགོས་ནི་རེད། དེ་ལྟ་ཡོད་ནི་བ་ཡང་དཀོན་པོ་ཡིན་ནི་རེད། ཤི་མེད་གྲོ་ཐང་གཅིག་འདྲ་འདྲ་ཏག་ཏག་མང་གི་ས་དེ་ཉི་མེད་ན་དེ་བརྟེན་ས་འཁྲི་ས་བློ་གཏད་ས་མེད་སོང་ནི་རེད། ད་ལྟ་ཆེན་པོའི་ས་ཆ་ཡི་བསོད་ནམས་གི་སྐྱིད་འཁྲི་ནི་མ་རེད། རྒྱུ་གསོག་ན་ཤེས་རབ་དང་རྣམ་དཔྱོད་ཀྱི་རྩལ་འདོན་ཡིན། དེ་ཚུལ་དང་མཐུན་པ་ཡིས་གསོག་དགོས་ནི་རེད། ཚོང་དྲག་པོ་ཡི་རྒྱབ་ན་ནང་གི་ནང་མགོ་རྡུང་ཡེ་ཁི་མི་འདུག་ཡི་རེད། ཁ་ཕྱི་ཕྱོགས་ཀྱི་ཚོང་ར་ཡིན་ཁོ་རེད། རྒྱུ་ནང་ཕྱོགས་ཀྱི་འཁོར་མཁན་འཇོག་དགོས་ནི་རེད། ད་གསོག་གི་ཉན་པར་གསོག་འཇོག་དགོས་ནི་རེད། མྱི་ཚེ་རྒྱུག་འདིར་མྱི་གི་སྐྱེས་དེ་ཧ་དམ་མགོ་བཀོད་ནི་རེད། ཀ་ཁུག་ནི་གྲོ་མ་བཀོད་ཡི་བསྡད་ན་ན་སུ་གསོ་ནི་སེམས་སུ་ད་ནི་མྱི་ག་ཡིན་ནི་རེད། ད་རྒྱུ་ཡོད་དུས་གཏོང་ནི་ཉན་པར་གཏོང་བྱེད་དགོས་ནི་རེད། དེ་མ་བྱས་དུས་དེ་ཤི་མ་ཐུ་ར་ཁྲི་ཟིག་གི་བཏང་དོ་རེད་ནི་ཤེས་ནི་མ་རེད། དེ་སྙིགས་ཙམ་ནི་ད་ད་ལྟ་ཡོད་ཀྱི་འདི་ཆོ་གཅིག་ག་ཡོད་ནི་མ་རེད། བུ་ཚ་བོའི་འཚོ་རྟེན་ན་རྒྱུ་བཞག་ཡིན་པས་ཆོད་ནི་མ་རེད། དེ་བས་བུ་ཚ་བོའི་རྒྱུ་དང་ཡོན་ཏན་ཤོག་དུས་བཟང་ངན་སྐྱིད་སྡུག་ཡག་ཉེས་ཉེ་གི་སྐབས་དེ་མེད་རྒྱུ་དང་ཟ་རྒྱུ་ཡོད་ནི་མ་རེད། དེ་ཟད་མེད་ཀྱི་ལོངས་སྤྱོད་ཟིག་ཡིན་ནི་རེད། དེའི་ཐོག་གཤིས་བཟང་སྤྱོད་ལམ་ཡག་ནི་ལྷག་བསམ་ལ་རྒྱ་ཟིག་དང་ཀུན་ཡོད་ཁ་ཤོག་ད་དེ་མི་རིགས་ཀྱི་བདེ་སྐྱིད་དང་ཕན་ཟིག་ཐོགས་རྒྱུ་རེ་བ་ཡོད་ནི་རེད། ངས་དུས་རབས་21པའི་གངས་ལྗོངས་གཞོན་ནུའི་ཆོས་ཚོགས་ལ་སྤྲིངས་པའི་གཏམ་གྱི་ནང་ན། དངུལ་ཆུས་བསགས་པའི་དངོས་ནོར་ཕྲ་མོའི་རྫས། ཐ་མར་གཞན་གྱི་ལོག་འཚོའི་རྒྱུར་འགྱུར་བས། ལོངས་སྤྱོད་ལྷག་མ་བུ་ཚའི་ཤེས་ཡོན་གྱི། གཏན་དུ་ཐོངས་དང་རང་གཞན་ཀུན་ལ་ཕན། ཟེར་རྒྱུ་ཟིག་བྲིས་མྱོང་། དེ་རང་གཞན་ཀུན་ལ་ཕན་ཐོགས་པ་ནི་མི་ཚད་གི་འདི་ཕྱི་ཐམས་ཅད་དུ་ཕན་ཐོགས་པ་ནི།